ད་རེས་ད་ང་རང་ཚོ་བོད་ཕྱི་ནང་གཉིས་ལ་བཞུགས་པའི་རང་རིགས་སྤུན་ཟླ་སེར་སྐྱ་མཆོག་དམན་ཡོངས་ལ་ཞུ་ཡ་ལ། ད་རེས་བོད་ས་ཕོ་ཁྱི་ལོའི་གནམ་ལོ་གསར་དུ་བཞད་པའི་དུས་བཟང་དང་བསྟུན་ནས། ཨ་ནི་ཚང་མ་ལོག་ལ་ཡ་སྙིང་ནས་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་བཀྲ་ཤིས་བདེ་ལེགས་ཡོད་ཞེས་ཞུ་ཡ་དང་། ཨ་ནི་ལོ་གསར་པ་འདིའི་ནང་ལ་ཡ་ཁྱེད་རྣམ་པ་ཚང་མ་ལོག་སྐུ་ཁམས་བཟང་ཞིང་སྐུ་ཚེ་རིང་བ། ཨ་ནི་ཐུགས་ཀྱི་བཞེད་དོན་མཐའ་དག་གེགས་མེད་ལྷུན་གྱིས་གྲུབ་པ་དེ་འདྲའི་གི་ཨ་ནི་སྨོན་ལམ་ཞུ་གི་ཡོད། ཨ་ནི་ང་རང་ཚོ་ལོ་གསར་གྱི་སྐབས་ལ་ད་གཅིག་ཕན་ཚུན་གཅིག་གིས་གཅིག་ལ་ཡ་ཤིས་པའི་སྨོན་ཚིག་བརྗོད་ཡ་དང་། བཀྲ་ཤིས་པའི་སྨོན་ཚིག་བརྗོད་ཡ་དང་། ཨ་ནི་ད་ག་ནང་བཞིན་གཅིག་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་ཡག་གི་སྨོན་ལམ་རྒྱག་ཡག་འདི་དཔེ་ཞེ་དྲག་གལ་ཆེན་པོ་ཡིན་པ་རེད། གང་ཡིན་ཟེར་ལབ་པ་ཡིན་ན། ཆོས་ཐམས་ཅད་ཨ་ནི་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་གྱི་རྒྱུ་རྐྱེན་རྟེན་འབྲེལ་དུ་མ་ལ་བརྟེན་ནས་བྱུང་བ་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དེ་ཞེས་ཤིས་པའི་སྨོན་ཚིག་བརྗོད་ཡག་འདི་གལ་ཆེན་པོ་ཞེ་དྲག་རེད་ཤག་དེ་ཡིན་ན་ཡང་ད་ང་རང་ཚོ་ནང་པ་སངས་རྒྱས་པའི་དེ་ཡིན་པའི་ཆ་ནས། ཨ་ནི་བདེ་སྡུག་ཚང་མ་ལོ་རང་རང་གི་ལས་ལ་བརྟེན་ནས་བྱུང་བར་གསུངས་པ་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་གཙོ་བོ་དེ་ཡིན་ན་རང་རང་སོ་སོས་ཅིག་གི་ད་ལས་དགེ་བ་སྒྲུབ་ཡག་དང་སྡིག་པ་སྤང་ཡག་དང་། ཨ་ནི་ཅིག་ཚང་མ་ལོག་ལ་ཡ་སེམས་རྒྱུད་བཟང་པོ་བྱེད་ཡག་འོ་ད་དེ་འདྲས་བྱས་པ་ལ་བརྟེན་ནས་ཨ་ནི་བདེ་སྐྱིད་ཕུན་སུམ་ཚོགས་པ་ཡོང་གི་ཡོད་ཡིན་པ་རེད། བྱས་ཙང་དེ་འདྲས་ཡིན་དུས་ཙང་ནས་ཨ་ནི་ལོ་གསར་པ་འདིའི་ནང་ལ་ཚང་མ་ལོག་གི་ཁ་སོ་རེད་ད་ཅིག་སྡིག་པའི་ཉེས་དམིགས་དང་དགེ་བའི་ཕན་ཡོན་ད་དེ་འདྲས་མཁྱེན་པའི་ཐོག་ནས་གང་ལྟར་ཚང་མ་ལོག་གི་སྤང་བླང་ཕ་ག་ཚུལ་བཞིན་དུ་གནང་རོགས་གནང་ཟེར་ཞུ་ཡག་ཡིན། ཨ་ནི་གལ་ཆེ་ཤོས་ད། འགྲོ་བ་ལྷ་དང་བཅས་པའི་ཕན་བདེ་མ་ལུས་པའི་འབྱུང་བའི་གཞི་རྩ་སངས་རྒྱས་ཀྱི་བསྟན་པ་ལ་རག་ལས་ཀྱི་ཡོད་རེད། ཨ་ནི་རྒྱལ་བའི་བསྟན་པ་རིན་པོ་ཆེ་བསྟན་འཛིན་བསྟན་པ་འཛིན་མཁན་བླ་མ་དགེ་འདུན་པ་ཚོ་ཕྱོགས་དང་རིས་སུ་མ་ཆད་པའི་བླ་མ་དགེ་འདུན་པ་ཚོ་ཚང་མ་ལོག་གི་ཨ་ནི་གལ་ཆེ་ཤོས་རང་རང་གི་ཁས་བླངས་པའི་ཨ་ནི་དམ་ཚིག་དང་སྡོམ་པ་སྲུང་སྡོམ། འོ་དེ་སྐད་དུ་གནང་ཡག་དེ་སྐད་དུ་དངོས་གནས་དྲང་གནས་རང་རང་གི་མིག་འབྲས་བཞིན་དུ་ཕར་སྲུང་དགོས་ཡག་དང་། ཨ་ནི་ད་ག་ནང་བཞིན་ཅིག་བསླབ་པ་སློབ་གཉེར་གནང་ཡག་ལ་ཅིག་ཚུལ་གནས་ཐོས་དང་བསམ་ལྡན་པས་སྒོམ་པ་ལ་ནི་རབ་ཏུ་སྦྱོར་གསུངས་པ་ནང་བཞིན་ཐོས་བསམ་སྒོམ་གསུམ་གོ་རིམ་རིམ་ཅན་དུ་བྱས་ནས་གང་ལྟར་ཅིག་ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་ཚང་མ་ལོག་གི་ཅིག་ཕྱིའི་ཆོ་ག་ཕྱག་ལེན་ཙམ་མ་ཡིན་པ་གཙོ་ཆེ་ཤོས་ད་ཅིག་གཞུང་ལུགས་རྒྱ་ཆེན་པོ་ཚོ་ལ་ཡང་སློབ་གཉེར་ལེགས་པོ་གནང་བྱས། ཐོས་བསམ་པའི་དཔྱིས་ཕྱིན་པ་གནང་བྱས་དེ་དེ་དག་གི་གནང་བའི་འབྲས་བུ་ལ་ཡང་སྒོམ་སྒྲུབ་པ་ཉམས་ལེན་གནང་བྱས་གང་ལྟར་ཐོས་ཅིག་སངས་རྒྱས་ཀྱི་བསྟན་པ་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་ནི་བཤད་སྒྲུབ་གཉིས་ཀྱི་སྒོ་ནས་འཛིན་དགོས་པ་གསུངས་པ་ནང་བཞིན་ཅིག་གིས་ཨ་ནི་ཚང་མ་ལོག་གི་ད་ཐུགས་བརྩོན་གནང་བྱས་གང་ལྟར་ལོ་འདིའི་ནང་ལ་ཡང་བསྟན་པ་རིན་པོ་ཆེ་ཕྱོགས་ཀུན་ནས་དར་ཞིང་རྒྱས་པ་ཡོང་ཡག་གི་ཨ་ནི་ཚང་མས་ཐུགས་ཁུར་གནང་རོགས་གནང་ཞེས་ཞུ་ཡག་དང་། ད་ག་ནང་བཞིན་མི་སྐྱ་ཕོ་མོ་ཚོ་ཡིན་ན་ཡང་ཨ་ནི་ད་ཆོས་ཟེར་ཡག་དེ་མི་ཚང་མ་ལོག་རང་རང་སོ་སོས་སྒྲུབ་དགོས་ཡག་ཡིན་པ་རེད་མ་གཏོགས། གཞན་ཅིག་གིས་བསྒྲུབས་ནས་ཨ་ནི་རང་ལ་ཕན་ཐོགས་ཡག་ཟེར་དེ་ཁག་པོ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་རང་རང་སོ་སོས་ཨ་ནི་གང་ཐུབ་ཐུབ་ཀྱིས་གཙོ་ཆེ་ཤོས་ཅིག་གིས་ད་དེ་རིང་ཁ་སང་ད་སྔ་མ་དང་མི་འདྲ། གཞི་རྩའི་ཤེས་ཡོན་ཡར་རྒྱས་ཞེ་པོ་ཕྱིན་པ་ཡིན་དུས་ཙང་ནས་ཆོས་ཀྱི་སློབ་སྦྱོང་བྱེད་ཡག་གི་གོ་སྐབས་ཡང་ཤིན་ཏུ་བཟང་རུ་ཕྱིན་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་གང་ཐུབ་ཐུབ་ཀྱིས་བོད་ཀྱི་ཆོས་ཀྱི་ནང་པ་སངས་རྒྱས་པའི་ལྟ་ག་སོང་རེད་ད། གཙོ་ཆེ་ཤོས་བོད་ཀྱི་སྐྱབས་གནས་དཀོན་མཆོག་གསུམ་དང་ཨ་ནི་ད་ག་ནང་བཞིན་འཇིག་རྟེན་པ་བཞི་ལ་སོགས་པ་ད་གང་ལྟར་ཅིག་ཆོས་ཀྱི་གནད་དོན་གཏིང་ཟབ་པོ་རྒྱ་ཆེན་པོ་དེ་སྐད་དེ་གང་ཐུབ་ཐུབ་ཀྱིས་རང་རང་གི་དབང་པོའི་སྒོ་དང་བསྟུན་ནས་གང་ཐུབ་ཐུབ་ཀྱིས་ཤེས་པའི་ཐོག་ནས་ཨ་ནི་ཉམས་ལེན་བྱེད་ཐུབ་པ་ཡིན་ན་ཨ་ནི་ཞེ་དྲག་ཡག་པོ་ཡོང་གི་རེད། ཆོས་ཤེས་ནས་བྱེད་པ་དང་མ་ཤེས་ནས་དད་པ་གཙོ་བོ་བྱས་ནས་བྱེད་པ་གཉིས་ལ་ཡང་ས་དང་གནམ་གྱི་ཁྱད་པར་ཡོང་རྒྱུ་རེད། དེ་འདྲ་ཡིན་དུས་ཙང་ནས་དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན་དེ་དངོས་གནས་དྲང་གནས་ང་རང་ཚོའི་ད་རེས་ཐོབ་པའི་དལ་འབྱོར་གྱི་མི་ལུས་འདི་ཨ་ནི་དོན་དང་ལྡན་པ་ཅིག་ཆགས་པ་རེད། དེ་འདྲ་ཡིན་དུས་ཙང་ནས་དེ་དོན་ཡིན་ནི་གང་ག་ལོག་གི་གཙོ་བོ་ཐུགས་ཁུར་རྒྱ་མི་ཆུང་བ་བཞེས་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ང་ད་ལྟ་ད་ཨ་མི་རི་ཀ་ལ་ཡོད། ཨ་ནི་གཞི་རྩའི་ཆ་ནས་ང་གཟུགས་པོ་ཞེ་དྲག་ཡག་པོ་ཡོད། ད་ ད་ལྟ་ཉེ་ཆར་རང་དེ་བ་ཁ་སོ་བརྟག་དཔྱད་བྱས་བྱས་ཨེམ་ཆི་ཚོས་ཟེར་ཡ་ལ་ཡ་གཟུགས་པོ་ཡག་པོ་ཞེ་དྲག་འདུག་ཟེར་གྱི་འདུག་ནི་ཡིན་ན་ཡང་ཁ་སང་དབྱར་ཁ་ང་རྐང་པ་ཞེ་པོ་ན་བྱས་རྐང་པ་དེ་རྒྱུན་རིང་པོ་ན་ནས་ཨ་ནི་དེ་ཁ་སོ་རྒྱུན་རིང་པོ་ཐོན་སོང་། ད་ཡིན་ན་ཡང་ད་ལྟ་ཁ་སང་སྔ་མའི་རྩིས་བྱས་ན་དེ་ཡང་རྐང་པ་ན་རྒྱུ་དེ་ཞེ་དྲག་ཡག་པོ་དྲག་ཡོད། དེ་ཡིན་ན་ཡང་ད་ད་དུང་བའི་སིང་སིང་འདྲ་ཞིག་ཏུ་དྲག་ཡ་མི་འདུག་ད་ཕལ་ཆེར་ཅི་ད་ལོ་ནས་བབས་ཀྱི་ཡ་ཕལ་ཆེར་ཡིན་ས་རེད་བསམ་གྱི་འདུག་དེ་ད་ཞེ་ཞུ་ཞིག་ཏུ་དྲག་ཡ་ཨ་ཡོད་ནི་གང་ལྟར་ཡང་ད་དེ་ཡིན་དེ་འདྲས་ཀྱི་ཅིག་སྨན་བཅོས་ཀྱི་མཇུག་སྐྱོང་བྱེད་ཡ་དང་། ཨ་ནི་ད་ག་ནང་བཞིན་ད་གནམ་གཤིས་ཏོག་ཙམ་དྲོ་རུ་ཕྱིན་པ་ཡིན་ན་ད་ལྟ་ང་རང་བསྡད་སའི་ཆོས་ཚོགས་འདི་ཉིད་གཙོ་བོར་གྱུར་པའི་ཨ་ནི་ཨ་རིའི་ནང་ལ་ཡོད་པའི་ང་རང་ཚོའི་ཆོས་ཚོགས་ཆེ་ཆུང་ཁག་ཁ་ཤས་ཡོད་པ་ཡིན་དུས་ཙང་ནས་དེ་གྱད་ལ་ཡ་ད་ཅིག་ཆོས་འབྲེལ་རེ་བྱེད་ཡ་དང་དེ་འདྲ་བྱས་ནས་གནས་སྐབས་རེ་ཕར་ཚུར་རེ་ང་དེ་བ་འགོར་ས་རེད། ཨ་ནི་དེ་གྱད་ཚང་མ་གྲུབ་པ་ཡིན་ན་ཡང་ཕར་རྒྱ་གར་ལ་རང་འཇགས་ལོག་ཡོང་ཡ་ཡིན། ཨ་ནི་ཚང་མ་ལ་ཐུགས་བདེ་པོ་དང་ཐུགས་སྤྲོ་པོ་དང་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་གང་ལྟར་ཡང་ད་ད་རིང་གི་ལོ་གསར་པ་འདིའི་ནང་ལ་ཁྱེད་རྣམ་པ་ཚང་མ་ལོ་སླར་ཡང་ཅིག་ཁ་སོ་རེ་ཕྱི་ནང་གི་འགལ་རྐྱེན་མཐའ་དག་ཞི་ཞིང་མཐུན་རྐྱེན་ལེགས་ཚོགས་ཐམས་ཅད་གོང་ནས་གོང་དུ་འཕེལ་ཞིང་རྒྱས་ཏེ། བསམ་པའི་དོན་ཐམས་ཅད་ཆུ་དང་མཐུན་པའི་སྒོ་ནས་ཡིད་བཞིན་དུ་འགྲུབ་པའི་གི་དེ་ནི་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ།